རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དྲ་གྲོགས་མང་པོ་ཅིག་ཡ་དེ་ནི་གུང་སེང་ག་རེ་བྱུང་སོང་། བདེ་པོ་ཡིན་པས། ང་ཚོ་ལ་སེམས་ཁྲལ་ཞེ་པོ་འདུག་ཟེར་སྐད་ཆ་དྲི་མཁན་མང་པོ་འདུག་ཨ་ནི་ང་བདེ་པོ་ཡིན། རྣམ་པ་ཚོ་གི་གསན་མཁན་གནང་བ་དེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་བ་ཡིན། ད་ལྷ་མོ་དོན་གྲུབ་གཙོ་བྱས་པའི་ཡ་བཞི་སོགས་མི་ཚོགས་གཅིག་གི་ཁེ་ཕན་གཅིག་པོ་ལ་བརྟེན་ནས། ཨ་ནི་དགའ་ལྡན་ཕོ་བྲང་དང་བཙན་བྱོལ་སྒྲིག་འཛུགས་གཉིས་ཀྱི་བོད་ཟེར་མི་རིགས་འདི་གི་རྒྱལ་ཁབ་སླར་གསོ་བྱེད་སའི་གི་ཁོར་ཡུག་འདི་སྲོག་རྩ་བཅད་ཡག་ཆེད་དུ་ང་གུང་སེང་ཆུ་ཁོལ་མ་ནང་བཙོས་པ་རེད། ཡིན་ན་ཡང་ང་ཚུད་མེད་ཟེར་ནས་ཞུ་བ་ཡིན། རྒྱུ་མཚན་ག་རེ་ཟེར་ན། བོད་ཟེར་མི་རིགས་འདི་གི་རྒྱལ་ཁབ་སླར་གསོ་གི་ཆེད་དུ་རྒྱལ་གཅེས་དཔའ་བོ་དཔའ་མོ་རྣམ་པ་ཚོ་གི་ཚེ་སྲོག་དེ་ཆུད་ཟོས་སུ་མ་འགྲོ་བ་དང་། ཁོང་རྣམ་པའི་གི་རེ་འདུན་དེ་བདག་སྐྱོང་བྱེད་མཁན་དེ་ང་གུང་སེང་ལ་ཐུག་ཡོད་ཡ་བཟོ་རྩ་ནས་ཚུད་མེད་པའི་རྒྱུ་མཚན་དེ་ཡིན་ཟེར་ནས་ཞུ་བ་ཡིན། གཉིས་པ་དེ་ལ་ཡ་ད་ཆུ་ཁོལ་མ་ནང་ཚུད་མ་ཐུབ་ཡ་བཟོ་རྩ་ནས་ད་ཆུ་འཁྱག་པ་ནང་གཡུགས་རེད། ཆུ་འཁྱག་པ་ནང་གཡུགས་ན་ཡང་ང་འཁྱག་པ་ཆགས་མེད་ཟེར་ནས་ཞུ་བ་ཡིན། རྒྱུ་མཚན་ག་རེ་ཟེར་ན། བོད་ཟེར་ཡ་མི་རིགས་འདི་གི་ཤི་གསོན་གཉིས་ཀྱི་སྐུ་ཚབ་བྱས་ནས་བོད་རྒྱ་སླར་གསོ་གི་ཆེད་དུ་སྟ་སྒྲིག་གཉིས་ལ་གསར་བརྗེ་བྱེད་མཁན་དེ་ང་གུང་སེང་ལ་ཐུག་ཡོད་ཡ་བཟོ་རྩ་ནས་འཁྱག་པ་ཆགས་མེད་པའི་རྒྱུ་མཚན་དེ་ཡིན་ཟེར་ནས་ཞུ་བ་ཡིན། གསུམ་པ་དེ་ལ་ཡ་ཨ་ནི་ང་ལ་རྒྱབ་སྐྱོར་རོགས་རམ་བྱེད་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་བ་ཡིན། རྒྱུ་མཚན་ག་རེ་ཟེར་ན། སྟ་སྒྲིག་གཉིས་ལ་ཡ་རྟ་ཁ་གཏད་མྱི་ཁ་གཏད་བཟོ་ནས་ལངས་ཐུབ་ཡ་དེ་ཁྱོད་རྣམ་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡིན་ཟེར་ནས་ཞུ་བ་ཡིན། ད་བཞི་པ་དེ་ལ་ཡ་དེ་ནི་ད་ལྟ་ང་ཚོ་དབུ་མའི་ལམ་གྱི་སྲིད་སྐྱོང་ཨ་ནི་སྐུ་ངོ་སྤེན་པ་ཚེ་རིང་དང་སྲས་མོ་རྒྱ་རི་སྒྲོལ་མ། ཨ་ནི་དབུས་གཙང་གི་སྤྱི་འཐུས་སྐུ་ངོ་དངོས་གྲུབ་རྡོ་རྗེ་ད་ལོ་དཔེ་ཕེབས་ཐུབ་སོང་། དེ་དང་ཨ་ནི་དབུས་གཙང་གི་སྤྱི་འཐུས་སྐུ་ངོ་ཟླ་བ་ཚེ་རིང་ཚོགས་པ་བརྒྱད་ཡིན་ན་ཅི་ཟེར་གསལ་བསྒྲགས་བྱས་སོང་། ཨ་ནི་ད་ལྟ་སྐུ་ངོ་ཨོ་སི་ཀྲུ་ལི་ཡ་གི་དེ་ཅི་ཟེར་སེང་གེ་ཅི་ཟེར་གི་འདུག་འོ་དེ་བྱས། དེ་ནས་བོད་པ་ཚང་གི་ཚོགས་པ་25ཡིན་ན་གཅིག་གི་ལས་ཤོག་གཏོང་ཞོར་དུ་ཁྱོད་རྣམ་པ་གཙོ་བོ་བྱས་པའི་གི་ཨ་ནི་ཅི་ཟེར་གོ་རྒྱ་གར་སེ་གར་ཏུ་ག་རེ་ཨ་ཁོ་ཁྲལ་ཅེ་ག་ཟེར་མཁན་རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ། རྒྱུ་མཚན་ག་རེ་ཟེར་ན། ཁྱོད་རྣམ་པ་ཁུག་བྱས་ནས་ང་ཁ་བྱས་ནས་ཁ་ཁུག་གཉིས་ཀྱི་ཡ་དེ་རིང་ལྷ་མོ་དོན་གྲུབ་དེ་ཨོ་སི་ཀྲུ་ལི་ཡ་གི་ཁྲིམས་ཐོག་ལ་བསྐྱལ་བཞག་ཡོད། ཁོ་གི་ཞལ་བཞེས་ལས་སུ་ཚང་མ་དེ་ཨ་ནི་ཨོ་སི་ཀྲུ་ལི་ཡ་ཁྲིམས་ཐོག་ལ་གསལ་གསལ་ཏིང་ཏིང་བསྐྱལ་བཞག་ཡོད། མ་ཚད་ཡེ་ཤེས་ཀྱི་ཚོགས་པ་དེ་འདྲ་ལ་ཡ་ཨ་ནི་དྲི་བ་དྲིས་ལན་བྱེད་ས་རག་སོང་། མ་ཚད་ཨོ་སི་ཀྲུ་ལི་ཡ་གི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ལ་ཡ་གསལ་བཤད་རྒྱག་ས་རག་སོང་ལ་ཡིག་ཆ་སྤྲད་ཡིན། དེ་ཚོ་ཚང་མ་ཁྱོད་རྣམ་པའི་ཐུགས་རྗེ་བཀའ་དྲིན་ལ་ཡིན། ཁྱོད་རྣམ་པས་ང་གོ་སྐབས་དེ་སྤྲད་མེད་ན་ང་རང་གི་ཅིག་བྱེད་ཁ་བྱེད་དང་ཨ་ནི་ཁྱོད་རྣམ་པ་ང་ཡ་མ་བྱས་ན་ང་ཁྱིམ་ནང་ཏུར་ཏུ་བ་ནང་བཞིན་ཆགས་འགྲོ་གི་ར། དེ་རེད་ཙང་ཡང་གསལ་པོ་ཅིག་ག་རེ་བཟོ་དགོས་ཀྱི་འདུག་ཟེར་ན། ད་ཅིག་མི་དེ་འདྲ་བཤད་ཡོང་དུས་ག་ལ་མི་ཚོ་གི་ད་ང་ཚོ་ཁ་འདོན་ཡིན་པའི་གི་བཟོ་འདྲ་དང་ང་ཚོ་གི་ཅིག་གྲོས་བྱས་ཡིན་པའི་གི་བཟོ་ན་དེ་འདྲ་སོང་སྲིད་གི་རེད། དེ་འདྲ་མ་རེད། ང་ཚོ་ཁ་འདོན་བྱེད་རྒྱུ་མ་བྱུང་། གྲོས་བྱེད་རྒྱུ་མ་བྱུང་། ད་ང་ཚོ་ཤ་ཁ་ཁ་གྲི་སོ་སོ་རེད། ཡིན་ན་ཡང་ཁྱོད་རྣམ་པའི་གི་ཅིག་ཁ་ནས་སྐྱབས་མགོན་རིན་པོ་ཆེ་ཟེར་དགོས་ཀྱི་ཡོད་ཡིན་བཟོ་ཙང་ནས། གོང་ས་མཆོག་ཟེར་དགོས་ཀྱི་ཡོད་ཡིན་བཟོ་ཙང་ནས། ང་ནང་བཞིན་གྱི་ཡ་མདུན་ལ་གོམ་པ་སྤོ་ཕོད་ཀྱི་ཡོད་མ་རེད། ག་རེ་ཟེར་ན་མདུན་ལ་གོམ་པ་ཅིག་སྤོ་བྱུང་བ་ཡིན་ན། ཁྱོད་རྣམ་པ་བོད་མི་མང་མགོ་སྐོར་བཏང་ནས་ཨ་ནི་ཁ་ཕོ་དེ་ལ་བལྟས་བསྡད་ཡོད་བཟོ་ཙང་ནས། ཨ་ནི་ཁྱོད་རྣམ་པ་མདུན་ལ་གོམ་པ་སྤོ་མ་ཐུབ་དེ་རྒྱུ་མཚན་དེ་རེད། མདོར་ན་ང་གུང་སེང་གི་སྐད་གདོང་ལ་འཇུས་བྱས་ལྷ་མོ་དོན་གྲུབ་མགོ་ལ་ཐོག་ཞུ་མཁན་དེ་ཁྱོད་ཚོ་ཆགས་པ་རེད། རྒྱུ་མཚན་ག་རེ་ཟེར་ན། དཔེ་འདྲ་ཅིག་ཆ་བཞག་ན་བསམ་བློ་གཏོང་དང་། མི་དཀྱུས་མ་ཅིག་ཡིན་ན་རོ། ཁྲིམས་ཁང་དང་ཁྲིམས་རྩོད་པ་ཟེར་དེ་ཕར་ཚུར་དེ་བཞག་ཤོག་མི་དཀྱུས་མ་ཅིག་ཡིན་ན་དྲི་བ་དེ་སླེབས་ཀྱི་རེད། གུང་སེང་ཁྱོད་དེ་ག་རེ་བྱས་ནས་བཤད་པ་ཡིན་ཟེར་ཅིག་གི་དྲི་བ་ཅིག་སླེབས་ཀྱི་རེད། ག་རེ་བྱས་ནས་བཤད་པ་ཡིན་ཟེར་དེ་གི་དྲི་བ་དེ་གི་ང་ལ་ཡ་སྐད་ཆ་བཤད་ཡག་གི་སྡིངས་ཆ་དེ་སྤྲད་ཚར་རེད། ད་ག་རེ་བཤད་ཡོད་ན་བཤད་ཤོག་ཟེར་གི་ཡོད་རེད། ག་རེ་བྱས་ནས་བཤད་པ་ཡིན་ཟེར་ནས། བྱས་ཙང་དེ་ཡི་བཟོ་ཙང་ནི་ཁྱོད་རྣམ་པ་ང་ལ་སྡིངས་ཆ་དེ་སྤྲད་པ་རེད། རེད་བ། བྱས་ཙང་ཁྱོད་རྣམ་པ་ཁ་བྱས། ཁྱོད་རྣམ་པ་ཁུག་བྱས་ང་ཁ་བྱས་ཁ་ཁུག་གཉིས་ཀྱི་ཡ་ད་ལོ། བོད་མི་རིགས་ཀྱི་བོད་ཟེར་མི་རིགས་འདི་གི་རྒྱལ་ཁ་ཅིག་རེད་ལ། རང་བཙན་འཐབ་རྩོད་པའི་གི་རྩ་དོན་གི་གོམ་པ་དང་པོ་དེ་སྤོ་ཐུབ་ཡོད་རེད། དེ་ཁྱོད་རྣམ་པ་གི་ཐུགས་རྗེ་བཀའ་དྲིན་ཡིན་ཟེར་ནས་ཞུ་ཡིན། ད་སྤྱིར་བཏང་གི་བོད་མི་མང་ལ་ཡ་ཨ་ནི་ངེད་ཀྱི་ཅིག་ག་རེ་ཟེར་སྙིང་ཁུང་རུས་པའི་གཏིང་ནས་ཡ་སྐད་ཆ་ཅིག་ཡོད། དེ་སྤྱིར་བཏང་ང་རང་ཆབ་སྲིད་པ་ཅིག་ཡིན་པའི་ཆ་ནས་རང་བཙན་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས་གསང་བ་ཆགས་ཀྱི་འདུག་དེ་ཡིན་ན་ཡང་། དེའི་གསང་བ་དེ་དང་ཁྱོད་རྣམ་པ་ཅིག་མགོ་སྐོར་བསླུ་བྲིད་ཐེབས་བསྡད་པ་དེ་གཉིས་བསྡུར་བ་ཡིན་ན། ཁྱོད་རྣམ་པ་མགོ་སྐོར་བསླུ་བྲིད་ཆགས་ཡ་དེ་གི་ཕམ་ཁ་ཆེ་ཡི་བཟོ་ཙང་ནས་ངས་དེ་རིང་གསང་བ་དེ་མ་བཤད་བཞག་གི་ཡིན་ཟེར་ནས་ཞུ་ཡ་ཡིན། རྒྱུ་མཚན་ག་རེ་ཟེར་ན་ད། བཙན་བྱོལ་སྒྲིག་འཛུགས་ཟེར་ཡ་དེ་ལ་ཁྱོད་ཚོ་གི་རེ་བ་རྒྱག་ས་དང་ཡིད་ཆེས་བྱེད་ས་གི་ཡུལ་ཅིག་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན་ད་ཁོང་ཚོ་འདི་འདྲ་ཆགས་ཏེ་ཐོག་མ་ལ་ཡ་ཅིག་བོད་ནས་ ཅིག་གསར་དུ་འབྱོར་འོང་དུས་སྐབས་ལ་རང་བཙན་རྩོད་གི་ཟེར་ནས་གཞུང་བཙུགས་སློབ་གྲྭ་བཙུགས་པའི་གྲྭ་གྲྭ་འབྲིང་འབྲིང་ཅིག་ཡིན་པའི་བཟོ་འདྲ་ཅིག་བྱས་ཡོད་རེད། ད་དེའི་རྗེས་ལ་ཡང་འུ་ཐུག་སོང་ཐབས་ཟད་སོང་ཟེར་ནས་དབུ་མའི་ལམ་གྱི་མར་བབས་ནས། ཨོ་དབུ་མའི་ལམ་རྒྱ་ལ་ཕན་པ་བོད་ལ་ཕན་པ་ཡིན་ཟེར་ནས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞི་འོག་ལ་བསྡད་གི། མི་རིགས་56་ཁུག་ཏུ་བསྡད་གི་ཟེར་ནས་ད་དེ་འདྲའི་ཅིག་སྐོར་མར་བབས་པ་རེད། ད་དེ་ཡང་ཅིག་དགྲ་བོ་རྒྱ་མི་གིས་ཨ་ནི་ཅིག་སྟག་སྦྲུལ་གཉིས་ཀྱི་ཡ་ཨ་ནི་ཅིག་རྒྱུད་དེ་ལས་ཚར་ཡི་སོང་ཙང་ནས་ཨ་ནི་ཅིག་ཆབ་སྲིད་གོ་ཆུ་ནང་ཏུ་རུ་གཏོང་བ་ནང་བཞིན་ཆགས་འགྲོ་རེད། ད་དེ་ཆགས་ཡི་སོང་ཙང་ནས། ད་ད་ག་རེ་ཆགས་བསྡད་པ་རེད་ཟེར་ན། ད་ལྷ་མོ་དོན་གྲུབ་ཀྱི་ཡ་མཚན་སྙན་སྲི་ཞུ་བྱེད་མཁན་ཅིག་ཆགས་སོང་རེད། ད་དབུ་མའི་ལམ་ཁུག་མ་བྱེད་ཅིག་རང་བཙན་ཁུག་མ་བྱེད་ཅིག་དབུ་མའི་ལམ་གི་བར་དབུ་མའི་ལམ་ཁུག་མ་བྱེད་ཅིག་ལྷ་མོ་དོན་གྲུབ་མཚན་སྙན་སྲི་ཞུ་བྱེད་མཁན་ཅིག་གི་བར་བཞག་ད་ལྷ་མོ་དོན་གྲུབ་ཀྱི་མཚན་སྙན་སྲི་ཞུ་བྱེད་ཐུབ་ཡོད་མ་རེད། ད་བྱེད་ཐུབ་མེད་སོང་ཙང་ནས་ད་ཆ་གང་མེད་པ་ཆགས་ཚར། དེ་སོང་ཙང་ནས་ཨ་ནི་ཀ་བ་སི་ཟེར་ཡ་དེ་ལ་ངས་ཁྱོད་རྣམ་པ་ལ་ཡ་ག་རེ་བཤད་དགོས་ཟེར་ན། བོད་མི་རིགས་ཤི་གསོན་གཉིས་སྐུ་ཚབ་བྱས་ནས་ཁྱོད་རྣམ་པ་ལ་ག་རེ་བཤད་དགོས་ཟེར་ན། ཁྱོད་རྣམ་པ་གི་བོད་མི་མང་ལ་ཡ་མགོ་སྐོར་བཏང་ནས་འཚོ་བ་སྐྱེལ་བསྡད་ཡ་དེ་དཀོར་རེད། དེ་འདྲས་མ་བྱེད། ཕ་བཟོ་བུ་ཕ་བཟོ་བུ་མོ་རོ། ཁྱོད་རྣམ་པ་གི་རང་ཁ་རང་གསོ་བྱས་ནས། དབུ་མའི་ལམ་གྱི་སྲི་ཞུ་སྤེན་པ་ཚེ་རིང་དང་ཨ་ནི་བཀའ་བློན་སྐྱེ་དམན་ཟེར་དེ་དང་ཨ་ནི་མདོ་སྟོད་སྤྱི་འཐུས་གཅིག་མདོ་སྨད་སྤྱི་འཐུས་གཅིག་དབུས་གཙང་སྤྱི་འཐུས་གཅིག་ཆོས་བརྒྱུད་སྤྱི་འཐུས་གཅིག་ཕྱི་རྒྱལ་ཡུལ་གྲུ་ཁག་སྤྱི་འཐུས་ལྔ་ཨ་ནི་ཁྲི་དཔོན་གསུམ་ཡོད་དེ་ལས་དེ་ཚོ་གསུམ་རྒྱ་ཆེ། ཁྱོད་རྣམ་པ་སོ་ཁྲ་བཙོང་ཁ་ཅོ། བཙན་བྱོལ་སྒྲིག་འཛུགས་མ་རྩ་ག་ཚད་ཡོད་ན་ཅིག་བོད་མི་མང་མགོ་སྐོར་གཏོང་། རང་བཙན་ལོ་དེབ་པེ་ཤ་དེ་ཟ། ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་མི་མང་གཞིས་བྱེས་གཉིས་ཀྱི་མི་དེ་བཙོང་དེའི་སྐོར་དེ་ཟ་མགོ་སྐོར་གཏོང་བསྡད་དེ་ལ་ཡི་ཁྱོད་ཚོ་གི་ཅིག་བཙན་བྱོལ་སྒྲིག་འཛུགས་མ་རྩ་ག་ཚད་ཡོད་ན་དེ་ཁུར་སོང་། ཁྱོད་ཚོ་སོ་ཁྲ་བཙོང་ནས་སོ་སོ་རང་ཁ་རང་གསོ་གྱིས། བོད་མི་མང་མགོ་སྐོར་གཏོང་ལ་དེ་དྲག་ཡོད་རེད། རེད་བ། སོ་ཁྲ་བཙོང་ས་འགྲོ་ནས་ཚོང་མེད་གི་དུས་སྐབས་ལ་ཡ་དེ་ནས་ཁྱོད་ཚོ་གི་ཡ་གྲོས་ཚོགས་ཚུགས་ནས་སོ་ཁྲ་བཙོང་སར་གྲོས་ཚོགས་ཚུགས། དགྲ་དགའ་གཉེན་སྡུག་དེ་འདྲས་བྱས་ཡོད། དེ་འདྲས་བྱས། ཁྱོད་རྣམ་པ་ལ་བོད་མི་མང་ལ་ཤ་ཚ་ནི་ཁྱོད་རྣམ་པ་ལ་མེད། ཁྱོད་ཚོ་རྣམ་པ་ལ་སྙིང་རྗེ་ནི་ཁྱོད་རྣམ་པ་ལ་མེད། ཁྱོད་རྣམ་པ་བོད་མི་མང་གི་མདུན་ལམ་ནི་ཁྱོད་ཚོ་ལ་བསམ་བློ་གཏོང་མི་གི། བོད་མི་མང་འཆམ་མཐུན་ནི་ཁྱོད་ཚོ་བསམ་བློ་གཏོང་མི་གི། བོད་མི་མང་གི་ཡ་ཆི་རྒྱལ་ཁ་ལ་སོང་ནི་ཁྱོད་ཚོ་གི་བྱེད་གི་མེད། བོད་མི་མང་གི་རྩ་དོན་ནི་ཁྱོད་ཚོ་འཛིན་སྐྱོང་སྤེལ་གི་མེད། ད་ཁྱོད་ཚོ་གི་ཡ་དེའི་ཆི་ཆི་ཟེར་གོ། སོ་ཁྲ་བཙོང་རང་ཁ་རང་གསོ་གྱིས། ཚོང་མེད་དེ་ལ་ཡ་དེ་ནི་སོ་ཁྲ་བཙོང་སར་གྲོས་ཚོགས་ཚུགས་ནས་དེ་ནི་དགྲ་དགའ་གཉེན་སྡུག་བྱས་ནས་ཨ་ནི་ཆི་ལུས་གདོང་ཁ་རྒྱག་པ་ནང་བཞིན་རྒྱག་གི་ཡོད། དེ་འདྲ་བྱས་ནས་བསྡད། བོད་མི་མང་མགོ་སྐོར་གཏོང་ཡ་དེ་མཚམས་འཇོག་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། མཐའ་མ་དེ་ལ་ཡ། སྟག་སྦྲུལ་གཉིས་དེ་གསར་བརྗེ་བྱེད་མ་ཐུབ་ན་ང་གངས་སེང་གཙོས་པའི་རང་བཙན་འཐབ་རྩོད་པ་ཚོ་ཤི་ན་མི་བརྩི་གི་མ་རེད་ཟེར་ཡ་དེ་ཁྱོད་རྣམ་པའི་གི་དུས་དང་རྣམ་པ་ཀུན་ཏུ་ལ་ཡ་ཨ་ནི་སེམས་ལ་བཞག་བཞག་རོགས་གྱིས་ཟེར་ནས་ཞུ་ཡ་ཡིན། དེ་ནས་མ་ཚད་ཡང་བསྐྱར་དུ་འབོད་སྐུལ་ག་རེ་ཡོད་ཟེར་ན། ཨ་ནི་ཁྱོད་རྣམ་པའི་གི་ཡ་ད་ལོ་དེའི་ལྷག་ཅིག་ཨ་ནི་ཀྱི་ལྷ་མོ་དོན་གྲུབ་ཀྱི་ཡ་ཞལ་བཞེས་ལས་སུ་ཆི་ཟེར་ལྐོག་ཟ་རུལ་སུངས་མི་རིགས་ཁ་བྲལ་ཨ་ནི་རྒྱལ་ཁབ་དགྲ་ལ་བཙོང་ཡ་དེ་ཚོ་ཨ་ནི་ཆི་ཟེར་གོ་ཨོ་སི་ཀྲུ་ལི་ཡ་མིན་པའི་གི་དེ་ནི་རྒྱལ་སྤྱིའི་ཐོག་ལ་ཡ་གསལ་བཤད་བྱེད་ཡ་གི་ནི་ང་ལ་གོ་སྐབས་ཅིག་གནང་རོགས་བྱོས་ཟེར་ནས་དེ་ལ་ཁྱོད་ཚོ་ལ་འབོད་སྐུལ་ཟེར་ན་མི་འདུག་ཁྱོད་རྣམ་པ་ལ་རེ་བ་ཟེར་ན་མི་འདུག་དེ་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནི་ང་ཚོ་ཁྱོད་རྣམ་པ་ཁུག་བྱས་ང་ཁ་བྱས་ནས་ཁ་ཁུག་གཉིས་ཀྱི་ཡ་ནི་ལྷ་མོ་དོན་གྲུབ་མགོ་ལ་ཐོག་གཞུས་ཆོག་གི་རེད་ཟེར་ནས་ཞུ་ཡ་ཡིན། ལྷ་མོ་དོན་གྲུབ་མགོ་ལ་ཐོག་གཞུས་ཐོབ་པ་དེ་དེ་རིང་རྒྱལ་ཁ་ཐོབ་པ་དེ་བོད་མི་མང་གི་རྒྱལ་ཁ་ཅིག་རེད་ལ། བོད་མི་རིགས་ཀྱི་རྒྱལ་ཁ་ཅིག་རེད་ལ། རང་བཙན་འཐབ་རྩོད་པའི་གི་ཡ་ནི་རྩ་དོན་གྱི་གོམ་པ་དང་པོ་དེ་རེད་ཟེར་ནས་ཞུ་ཡ་ཡིན། འདི་ནི་བཀྲ་ཤིས་བདེ་ལེགས།